འོ་ཡ། ད་དེ་རིང་ང་ཚོ་ནི་ད་རང་སྦྱོང་དེ་ག་རེ་ཡོད་རེད་ཟེར་བ་ཡིན་ན། ང་ཚོ་སྦྱོར་ཀློག་རྒྱག་པའི་སྐབས་ལ་ཡ། ཡི་གེ་འབྲུ་དེ་ལ་11་འདུག་བ། འདི་ཚོ་ནི་མགོ་ཅན་བཟོ་འདྲ་དེ་འདྲ་དང་སྔོན་འཇུག་དེ་འདྲ་སླེབས་པའི་སྐབས་ལ་ནི་སྒྲ་དེ་བརྗེ་པོ་རྒྱབ་དགོས་ཀྱི་ཡོད་རེད། སྒྲ་དེ་འགྱུར་བ་གཏང་དགོས་ཀྱི་ཡོད་རེད། ད་ནམ་རྒྱུན་དཔེར་ན་ད་ལྟ་ག་དེ་ཡོད་ས་དེ་ལ་ག་ལ་ཡ་ག་མ་ལབ་པ་བྱས་ག་དེ་ལ་ཡ་འག་ཟེར་དེ་འདྲ་སླེབས་ཀྱི་རེད། ང་ལ་ཡ། ང་ནམ་རྒྱུན་ཀ་ཁ་ག་ང་ཡིན་ན་ཀ་ཁ་ག་ང་ཟེར་གྱི་རེད་བ། ང་དེ་ལ་ང་ཟེར། ཇ་ཇ་ཟེར། ཉ་ཉ་ལབ་ནས་ལབ་དགོས་རེད། ད་ལ་ད་ཟེར་དགོས་རེད། ན་ཡིན་ན་ན་ཟེར་དགོས་རེད། བ་ཡིན་ན་བ་ཟེར་དགོས་རེད། ཨ་ནི་མ་ཡིན་ན་མ་ཟེར་དགོས་རེད། ཨ་ནི་ཛ་ཡིན་ན་ཛ་ཟེར་དགོས་རེད། འགྱུར་བ་བཏང་དུས་རེད་ད། ཨ་ནི་ཡ་ཡིན་པ་ཡིན་ན་འགྱུར་བ་བཏང་དུས་ཙམ་པ་སྒྲ་དེ་ག་རེ་ཆགས་འགྲོ་གི་རེད་ཟེར་ན་ཡ་ཟེར་ཆགས་འགྲོ་གི་རེད། ཧ་ཡིན་ན་ལྷ་ཟེར། ད་ཧ་དེ་ལ་ད་ལྷ་ཟེར་གཅིག་པ་རེད་ད། འདི་མ་གཏོགས་ཡོད་མ་རེད། ད་དེའི་ནང་གི་དོ་སྣང་བྱས་པ་ཡིན་ན་ཡི་གེ་འབྲུ་11་དེའི་ནང་ནས་ག་རེ་ཟེར་དགོས་རེད། བ་བ་དེ་ལ་མིག་ལྟ་ད། གོ་བ་བ་དེ་གཅིག་པུ་ཅིག་ངས་སྣག་ཚ་དམར་པོ་བཟོས་བཞག་འདུག་བ། གཞན་དག་ཚང་མ་སྣག་ཚ་འདྲ་པོ་འདུག་བ། བྱེད་དུས་ཙམ་པ་བ་དེ་ལ་སྣག་ཚ་དམར་པོ་བཟོ་དགོས་རྒྱུ་མཚན་འདྲ་པོ་གང་ཡིན་ཟེར་ན་བ་དེ་ལ་ཡང་ཁོ་དམིགས་བསལ་གྱི་སྒྲ་གཅིག་འཐེབ་པ་ཡོད་རེད། དེ་སྒྲ་འཐེབ་པ་ཡིན་ཙང་ཨ་ནི་ཡང་འཐེབ་པ་དེ་ཁྱེད་རང་ཚོ་ཧ་གོ་ཡའི་ཆེད་དུ་ངས་ཁོ་ཡང་སྣག་ཚ་དམར་པོ་ཅིག་ཁོ་རང་ལོགས་ཀ་བཏང་ཅིག་ཁོ་འབུར་དུ་སྟོན་དགོས་རྒྱུ་མཚན་དེ་རེད་བ། ད་སྒྲ་འཐེབ་པ་ག་རེ་ཡོད་རེད་ཟེར་བ་ཡིན་ན་བ་དེ་ལ་ཡང་བ་ཟེར་ལབ་པ་ཙམ་གྱིས་མ་ཡིན་པ། བ་དེ་ལ་ཡང་སྔོན་འཇུག་ད་སླེབས་པའི་དུས་ཚོད་ཅིག་ཡོད་རེད་བ། བ་དེ་གི་སྒང་ལ་ཡང་སྔོན་འཇུག་ཡི་གེ་ད། གཞན་དག་ཡི་གེ་གཞན་དག་ཟེར་དགོས་མ་སྔོན་འཇུག་གཞན་དག་མ་རེད། སྔོན་འཇུག་ད་དེ་གཅིག་པུ་ཅིག་སྔོན་འཇུག་ད་དེ་གཅིག་པུ་ཅིག་སླེབས་པའི་དུས་དེ་ལ་ཨ་ནི་ཁོ་ལ་ཡང་བ་ཟེར་མ་ལབ་པ་བྱས་ཝ་ཟེར་དགོས་རེད། ད་འོ་ཝ་ལབ་ནས་གོ་སོང་ཨ། ཝ་ཟེར་ཙམ་པ་ངག་དབང་ཟེར་དེ་སླེབས་ཀྱི་འདུག་བ། ང་ལ་དབང་ཆེན་པོ་ཞུ་འདུག་མི་དེ་དབང་ཆེན་པོ་ཞུ་འདུག་ང་ལ་དབང་ཐང་འདུག་ཟེར་ཏེ་དབང་དབང་ཟེར་དེ་ཚོ་རེད་བ། ཨ་ནི་ང་ཚོ་དབང་ཞུ་ག་ཡི་འགྲོ་གི་ཡོད་བ། འོ་དེ་འདྲ་རེད། དེ་ལ་ཡང་དབང་ཟེར་ཏེ་ད་འོ་ཝ་ཟེར་ལབ་དགོས་ཀྱི་རེད། གཞན་མགོ་ཅན་ཡིན་ན་ཨ་ནི་འབའ་རེད། ཚང་མ་ར་བ་བཏགས་འབའ། ས་བ་བཏགས་སྦ། ལ་བ་བཏགས་ལྦ་རེད། ད་སྔོན་འཇུག་འ་ཡིན་པ་ཡིན་ན་གི་འའོ་འབའ་ཟེར་རང་འཇགས་བསྡད་ཀྱི་རེད། སྒྲ་དེ་རང་འཇགས་རེད། ད་སྔོན་འཇུག་ད་གཅིག་པུ་གཅིག་ལ་ད་ཡིན་ད། ཏ་ཐ་ད་ཟེར་གྱི་འདུག་བ། འོ་འདི་ད་དེ་སྔོན་འཇུག་སླེབས་པའི་སྐབས་ལ་འདི་བ་དེ་ལ་ཡང་ཝ་ཟེར་ཀློག་དགོས་རེད། ད་འོ་ཝ། གོ་སོང་ཨ། འོ་འདི་སྒྲ་གཅིག་འཐེབ་པ་ཡོད་རེད། ཁོ་འདི་དོ་སྣང་ཅིག་བྱེད། གཞན་དག་ཚང་མ་ད་འདྲ་པོ་ཡོད་རེད། ཡིན་གཞན་དག་འབྲུ་ཚང་མ་སྔོན་འཇུག་སླེབས་པའི་གི་སྒྲ་ག་རེ་འགྱུར་རེད། ག་དེ་ལ་ག་ཆགས་པ་ནང་བཞིན་མགོ་ཅན་ཡིན་ན་ཡང་ག་དེ་ལ་ག་ཆགས་འགྲོ་གི་གཅིག་པ་གཅིག་རྐྱང་རེད་བ། ཡ་ཡ། ད་དེ་དཔེ་འདྲ་པོ་ཆ་བཞག་ན་ད་ང་ཚོ་མིག་ལྟ་གི་ཡིན། ད་ངས་རི་མོ་ཅིག་ག་ནས་མར་ཅིག་སྟོན་པ་ཡིན་ན་ཁྱེད་རང་ཚོ་མགོ་ཚོས་ཡོང་གི་རེད། ད་ང་ཚོ་མིག་ལྟ་གོ་ཨ། ད་འདི་མགོ་ཅན་ཡིན་པའི་སྐད་ཆ་ཡིན། ད་མགོ་ཅན་དེ་ལ་ཡང་ར་མགོ་ལ་མགོ་ས་མགོ་ཟེར་ནས་མ་འདྲ་བ་གསུམ་ཡོད་རེད་བ། འོ་འདི་རེད། ད་འདི་ནས་འདི་སྔོན་འཇུག་ཡིན་པའི་སྐད་ཆ་ཡིན། འདི་ལ་སྔོན་འཇུག་བྲིས་འདུག་བ། སྔོན་འཇུག་ཡི་གེ་ཚང་མ་བྲིས་མི་དགོས་པ་བྱས་ཡིན་ན་སྔོན་འཇུག་ཡི་གེ་ད་ནམ་རྒྱུན་ལྔ་ཡོད་རེད་བ། ག་ད་བ་མ་ལྔ་ཡོད་རེད་བ། འོ་འདི་ཚོ་ཡོང་ས་གི་ས་ཆ་དེ་ལ་རེད་སྔོན་འཇུག་ཅིག་ད་ང་ཚོ་ཡི་གེ་དང་པོ་ཨང་ཀི་དང་པོ་དེ་ལ་མིག་ལྟ། ག་ནས་འགོ་བཙུགས་ཀྱི་རེད་ད། ག་ཅིག་སླེབས་སོང་བ། ད་ག་དེ་སྒྲ་དེ་ག་དུས་འགྱུར་དགོས་རེད། ད་སྒྲ་དེ་འགྱུར་བ་བཏང་ཡག་གི་སྒྲ་དེ་རེད་ཤག་ག་དེ་ལ་ག་ཟེར་ལབ་དགོས་ཀྱི་འདུག་ལབ་པའི་དུས་ཚོད་དེ་ག་དུས་ག་དེ་ག་ལབ་དགོས་རེད་པས་ལབ་ཡོང་དུས་ཨ་ནི་གང་དེ་ལ་ཡ། མགོ་ཅན་སླེབས་པའི་དུས་ལ་ག་ལ་ཡ་མགོ་ཅན་ར་མགོ་ལ་མགོ་ས་མགོ་སོགས་དེ་འདྲ་སླེབས་ཀྱི་འདུག་བ། དེ་འདྲ་སླེབས་དུས་ཨ་ནི་ག་ཟེར་ཀློག་དགོས་རེད། ར་ག་བཏགས་རྒ། ལ་ག་བཏགས་ལྒ། ས་ག་བཏགས་སྒ་ཟེར་འདུག་སེ་ལབ་དགོས་རེད་བ། ཡང་མགོ་ཅན་མ་ཡིན་པ་ཡིན་ན་ཡང་སྔོན་འཇུག་སླེབས་པའི་དུས་ཡིན་ན་ཡང་ད་འོ་དྒ། འའོ་དྒ། མའོ་དྒ་ཟེར་དེ་འདྲ་སླེབས་ཡོང་གི་རེད། གོ་སོང་ཨ། འོ་བྱས་ཙང་སྔོན་འཇུག་དང་ཨ་ནི་རྗེས་སྔོན་འཇུག་ལ་དེ་རེད། སྔོན་འཇུག་དང་མགོ་ཅན་གང་རུང་ཅིག་སླེབས་ཀྱི་ན་གང་རུང་ཟེར་ལབ་ན་འདི་གཉིས་གཅིག་སླེབས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་སྒྲ་དེ་འགྱུར་དགོས་རེད། རེད་བ། གཉིས་ཀ་ཡོད་ན་དེ་ཡིན་པ་རེད་བ། གཉིས་ཀ་མེད་པའི་དབང་དུ་བྱས་ན་མགོ་ཅན་དང་སྔོན་འཇུག་གཉིས་ཀ་མེད་ན་ག་དེ་ལ་ག་གི་སྒྲ་རང་འཇགས་བཞག་ཡ་རེད། འགྱུར་བ་བཏང་དགོས་ཀྱི་ཡོད་མ་རེད། གོ་སོང་ཨ། འོ་དེ་རེད། ག་དེ་སྒྲ་འགྱུར་བ་བཏང་པའི་དུས་ཚོད་དེ་འདི་འདྲའི་གཉིས་ཀྱི་བར་ལ་བཏང་ཟེར་གྱི་ཡོད། འདི་སླེབས་པའི་དུས་ཚོད་ལ་གཞན་དག་ལ་མ་བཏང་ཟེར་གྱི་ཡོད་རེད། ད་ཧ་གོ་བྱེད་ཨ། ད་ངས་དང་པོ་དེ་ལ་འགྲེལ་བཤད་ཏོག་ཙམ་རྒྱས་པོ་ར་བརྒྱབ་ནས་འདི་ཚང་མ་དཔེ་མཚོན་གཅིག་པ་ཡིན་ད། ད་ག་འདི་རེད་བ། ངས་ད་ལྟ་འདི་བཤད་ཀྱི་ཡོད་རེད་བ། དེ་མཐོང་གི་འདུག་པས། ག་འདི་ལ་རེད་ད། ག་འདི་ལ་ཡ། ཕ་གི་ལ་ཀ་ཁ་ག་ང་ནང་བཞིན་བྱས་ནས་བཞག་འདུག་བ། ད་ག་འདི་གི་ག་ཟེར་ལབ་དགོས་ཀྱི་འདུག་ག་འདི་ག་དུས་ལབ་དགོས་རེད་པས། དེ་ག་ཅིག་འདུག་བ། འོ་འདི་ག་དེ་ལ་ཡ་ག་ག་དུས་ལབ་དགོས་རེད་པས་ཟེར་ན། མགོ་ཅན་ཡོད་པའི་དུས་དེ་དང་སྔོན་འཇུག་ཡོད་པའི་དུས་ཚོད་ཅིག་སླེབས་དུས་ཨ་ནི་ག་ཟེར་ལབ་དགོས་རེད་ལབ་ཡིན་པ། ཧ་གོ་སོང་ཨ། ད་འོ་དྒ་ཟེར་དང་མའོ་དྒ་འའོ་དྒ་ཟེར་དེ་ལབ་དགོས་འདུག་བ། སྔོན་འཇུག་རེད་བ་འདི་ཚང་མ། ད་མགོ་ཅན་སྒང་ནས་མགོ་ཅན་བརྩིས་པ་ཡིན་ན་ར་ག་བཏགས་རྒ། ལ་ག་བཏགས་ལྒ། ས་ག་བཏགས་སྒ་ཟེར་དེ་འདྲ་སླེབས་ཀྱི་འདུག་བ། འོ་དེ་དུས་བརྗེ་པོ་རྒྱག་དགོས་རེད་ད། སྒྲ་འགྱུར་བའི་དུས་ཚོད་དེ་དུས་གཉིས་རེད་ད། འདི་གཉིས་མེད་དུས་བརྗེ་དགོས་མ་རེད། གོ་སོང་ཨ། འོ་ཡ། ད་ག་དེ་འགྲིག་པ་བྱས། ག་དེ་ལ་ངས་འགྲེལ་བཤད་ཏོག་ཙམ་རྒྱས་པོ་བརྒྱབ། ཨ་ནི་བ་དེ་ཚང་མ་ལ་འགྲེལ་བཤད་རྒྱས་པོ་རྒྱག་དགོས་མ་རེད། རིག་པ་གཅིག་པ་གཅིག་རྐྱང་རེད་ད། འགྲོ་སྟངས་འདྲ་པོ་འདྲ་པོ་རེད། ད་ང་སླེབས་སོང་ཨ། དེ་ང་ཅིག་མཐོང་གི་འདུག་བ། ངས་ང་བཞག་སོང་བ། དེ། འོ་འདི་ང་དེ་ལ་ཡ་ད་ག་རང་གཅིག་པ་གཅིག་རྐྱང་རེད། ད་ཡ་གི་མགོ་ཅན་དེ་སླེབས་ཡོང་དུས་ར་ག་བཏགས་རྒ། མ་ར་ག་བཏགས་ག་ས་ས། ར་ང་བཏགས་རྔ། ས་ང་བཏགས་སྔ། ལ་ང་བཏགས་ལྔ་ཟེར་དེ་འདྲ་སླེབས་ཡོང་གི་རེད་བ། མགོ་ཅན་ཡི་གེ་གསུམ་ཡོད་རེད་བ། ར་ལ་ས་ཡོད་རེད་བ། ར་མགོ་ལ་མགོ་ས་མགོ་གསུམ་ཡོད་ཙང་མགོ་ནས་ཡར་མགོ་ཡི་གེ་དེ་ལ་གསུམ་མ་གཏོགས་ཡོད་མ་རེད། མ་འདྲ་བ་མགོ་ཅན་ཡི་གེ་གསུམ་ཡོད་ཙང་། ཨ་ནི་ར་མགོ་ལ་མགོ་ས་མགོ་ག་འདྲ་ཅིག་སླེབས་པ་ཡིན་ན་ལྔ་ཟེར་ལབ་དགོས། ར་ང་བཏགས་རྔ་བྱས། ད་ཅི་ང་རེད་བ། ད་ལྔ་ཟེར་ལབ་ཀྱི་འདུག་བ། ལ་ང་བཏགས་ལྔ། ས་ང་བཏགས་སྔ་ཟེར་འོང་འདུག་སེ་ཀློག་དགོས་རེད། ཡང་སྔོན་འཇུག་ཡིན་པ་ཡིན་ན་ད་འོག་ང་། མ་འོག་ང་ཟེར་དེ་འདྲ་ཡོང་གི་རེད་བ། འོ་དེ་འདྲ་ཅིག་རེད། དེའི་འགྲིག་པ་བྱེད་ར། ད་འདིའི་རྗེས་ལ་ཡི་གེ་དེ་ག་རེ་རེད་ཟེར་ན་ཇ་ཡིན་པ། ང་ཚོ་དེ་ཇ་དེ་རེད། ད་མིག་ལྟ་གི་འདུག་བ། དེ་ངས་རྟགས་རྒྱག་གི་འདུག་བ། ད་གཅིག་གི་འོང་འདི་ཇ་དེ་རེད། ད་ཇ་དེ་ལ་ཡང་གཅིག་པ་གཅིག་རྐྱང་རེད། སྒང་ལ་མགོ་ཅན་སླེབས་པའི་དུས་ཚོད་དང་ཡང་ན་སྔོན་འཇུག་ཅིག་སླེབས་ཀྱི་འདུག་ན། དེ་གཉིས་ག་རེ་སླེབས་ཀྱི་འདུག་ན། གཅིག་སླེབས་ཀྱི་ཡོད་ན་འདྲ། གཉིས་ཀ་སླེབས་ཀྱི་ཡོད་ན་འདྲ། སྒྲ་དེ་བསྒྱུར་དགོས་རེད། གཉིས་ཀ་མེད་ན་བསྒྱུར་དགོས་མ་རེད་ད། གཉིས་ཀ་མེད་ན་རེད་ད། མགོ་ཅན་མེད་པ་བྱས། སྔོན་འཇུག་མེད་པ་བྱས། ཨ་ནི་ཇ་ཁོ་རང་གཅིག་པུ་སླེབས་ཀྱི་འདུག་ན་ཇ་གི་སྒྲ་རང་འཇགས་བཏོན་བཞག་ན་འགྲིག་གི་ཡོད་རེད། གོ་སོང་ཨ། འོ་དེ་རེད། དེའི་ཧ་གོ་བ་བྱེད། ཡ། ད་འདི་ནས་ཉ་རེད་བ། ཉ་རེད་ད། མིག་ལྟ་འདུག་བ། དེ་ཉ་འདུག་བ། འོ་འདི་ཉ་དེ་ལ་ནི་ཡང་གཅིག་པ་གཅིག་རྐྱང་རེད། མགོ་ཅན་ཡི་གེ་སླེབས་དུས་བསྒྱུར་དགོས་རེད། སྔོན་འཇུག་སླེབས་དང་བསྒྱུར་དགོས་རེད། ར་ཉ་བཏགས་རྙ། ས་ཉ་བཏགས་སྙ་ཟེར་དེ་སླེབས་ཀྱི་རེད་བ། ཨ་ནི་ག་འོག་ཉ་ཟེར་དེ་སླེབས་ཀྱི་རེད་བ། ག་འོག་ཉ་ཟེར་དེ་འདྲ་དང་མ་འོག་ཉ་ཟེར་དེ་སླེབས་ཀྱི་མ་རེད་པས། འོ་དེ་འདྲའི་སྐབས་ལ་བསྒྱུར་དགོས་རེད་ད། ད་ད་ཡིན་ད། དེ་ད་ཅིག་འདུག་བ། ད་གཅིག་པ་རེད། ཡང་ད་དེ་ལ་གཅིག་པ་རེད། མགོ་ཅན་སླེབས་དུས་བསྒྱུར་དགོས་རེད། སྔོན་འཇུག་སླེབས་དུས་བསྒྱུར་དགོས་རེད། ར་ད་བཏགས་རྡ། ལ་ད་བཏགས་ལྡ། ས་ད་བཏགས་སྡ་ཟེར་དེ་འདྲ་དང་ཡང་ད་འོག་ག་ས། ད་ད་དེ་གི་སྔོན་འཇུག་ལ་ཡ་དཔེར་ན་མ་འོག་མདའ་ཟེར་དེ་འདྲ་སླེབས་ཀྱི་རེད་བ། མ་འོག་མདའ། འ་འོག་མདའ་ཟེར་དེ་འདྲ་སླེབས་ཀྱི་རེད་བ། འོ་དེ་འདྲ་ཡིན་ད། མ་འོག་མདའ། ག་འོག་མདའ། འ་འོག་མདའ་ཟེར་དེ་འདྲ་སླེབས་ཀྱི་རེད་བ། འོ་ཡ། དེའི་འགྲིག་པ་བྱེད། ད་ང་ཚོ་མགྱོགས་སུ་འགྲོ་དགོས་ཨ། ཨ་ནི་བརྙན་ཐུང་རིང་པོ་ཆགས་ཀྱི་མ་རེད། ད་ན་ལ་གཅིག་པ་གཅིག་རྐྱང་རེད། ན་དེ་ཡང་སྔོན་འཇུག་སླེབས་པའི་དུས་དང་མགོ་ཅན་སླེབས་པའི་དུས་ཚོད་ལ་བརྗེ་པོ་རྒྱག་དགོས་རེད། ར་ན་བཏགས་རྣ། ས་ན་བཏགས་སྣ་ཟེར་དེ་སླེབས་ཀྱི་རེད་བ། ཨ་ནི་ག་འོག་གྣ་ཟེར་དེ་སླེབས་ཀྱི་རེད་བ། འོ་ཡ། དེའི་འགྲིག་པ་བྱེད། ད་བ་དེ་ཡིན་ད། བ་དེ་ལ་ད་སྣག་ཚ་དམར་པོ་ཅིག་འཐེབ་པ་བཏང་དགོས་རྒྱུ་མཚན་དེ་ག་རེ་རེད་ཟེར་བ་ཡིན་ན། དེ་བ་དེ་ལ་ཡག་པོ་མིག་ལྟ་ད། སྣག་ཚ་ཏོག་ཙམ་མ་འདྲ་བ་བཏང་འདུག་བ། དམར་པོ་ཅིག་བཞག་ཡ་དེ་རྒྱུ་མཚན་ཁོ་རང་གཅིག་པུ་ཅིག་ལ་ལོགས་ཀ་བཞག་ཡ་དེ་ཁ་སང་ཁོ་རང་གཅིག་པུ་ཅིག་གཞན་དག་དང་མ་འདྲ་བ་ཁོ་ལ་སྒྲ་ཅིག་འཐེབ་པ་ཅིག་ཡོད་རེད། འདི་ཡིན་ཙང་ཨ་ནི་ངས་དེ་ལ་ཡ་སྣག་ཚ་དམར་པོ་ར་བཞག་ཡིན། ཧ་གོ་ཡ་ཆེད་དུ་བཞག་པ་ཡིན་པ། འོ་འདིར་ད་བ་དེ་ལ་ཡ་སྒྲ་ཅིག་འཐེབ་པ་ག་རེ་ཡོད་ཟེར་ན། ནམ་རྒྱུན་འབའ་ལབ་ཀྱི་རེད་བ། བ་དེ་ལ་ཡ་འབའ་ཟེར་གྱི་རེད་བ། ར་བ་བཏགས་འབའ། དཔེར་ན་མགོ་ཅན་ཡིན་ན་བ་དེ་ལ་མགོ་ཅན་སླེབས་ན་ར་བ་བཏགས་འབའ། ས་བ་བཏགས་འབའ། ལ་བ་བཏགས་འབའ་ཟེར་དེ་འདྲ་སླེབས་ཀྱི་རེད་བ། གོ་སེ། འ་འོག་འབའ་ཟེར་ནས་སྔོན་འཇུག་སླེབས་ཀྱི་རེད་བ། སྔོན་འཇུག་ཡིན་ན་འ་འོག་འབའ་ཟེར་གྱི་འདུག་བ། ཨ་ནི་ད་འཐེབ་པ་སླེབས་མ་སོང་བ་ཟེར་ན། ད་འཐེབ་པ་དེ་ག་དུས་སླེབས་ཀྱི་རེད་ཟེར་ན། སྔོན་འཇུག་ད་ཅིག་སླེབས་ཀྱི་རེད། སྔོན་འཇུག་ད། བ་དེ་གི་སྒང་ལ་ཡ་སྔོན་འཇུག་ཡི་གེ་ད་ཡོད་བ། ད་སླེབས་པའི་དུས་ཚོད་ཅིག་ཡོད་རེད། ད་འོག་བ་ཟེར་ལབ་དགོས་རེད། དེ་དུས་ཙམ་པ་ད་འོག་འབའ་ལབ་ཀྱི་མ་རེད། གོ་སོང་ཨ། ཤེས་སོང་ཨ། ཤེས། ད་སྔོན་འཇུག་ད་དེ་སླེབས་པའི་དུས་ཚོད་ལ་སྒྲ་འཐེབ་པ་ཅིག་མ་འདྲ་བ་བ་ཟེར་ལབ་ཡའི་དུས་ཚོད་ཅིག་ཡོད་རེད། འདི་ཡི་འཐེན་པ་དེ་མ་བརྗེད་པ་བྱས་པ་ཡིན་ན་ཨ་ནི་གཞན་དག་ཚང་མ་འབའ་ལབ་པ་རེད། གོ་སོང་ཨ། སྔོན་འཇུག་ཡི་ག་རེ་ཡིན་ན་འདྲ། མགོ་ཅན་ག་རེ་ཡིན་ན་མགོ་འབའ་རང་འཇགས་ལབ་ན་འགྲིག་གི་རེད། ད་འོག་འབའ་མ་ས། འ་འོག་འབའ་ཟེར་ན་འདྲ། ར་བ་བཏགས་འབའ། ས་བ་བཏགས་འབའ། ལ་བ་བཏགས་འབའ། ཚང་མ་འབའ་འབའ་འབའ་རེད་དོ། ཡིན་ནའང་སྔོན་འཇུག་ད་དེ་གཅིག་པུ་ཅིག་ད་དེ་ད་དེ་ལ་དོ་སྣང་ཞིག་སྤྲད་ནས་སྔོན་འཇུག་ད་དེ་སླེབས་དུས་ཙམ་པ་ཁོ་ལ་བ་ཟེར་ལབ་དགོས་རེད་ལབ་ཡ་ཅིག་འདི་ཧ་གོ་བ་བྱེད་རོགས། འོ་འདི་རེད་ད། ད་འོག་བ་བྱེད་རོགས། འདིའི་འགྲིག་པ་བྱེད། འདིའི་ཤེས་པ་བྱེད། ཁོ་ལ་འཐེབ་པ་ཅིག་འདུག་བ་སྒྲ་འདི། འོ་ཡ། ད་ང་ཚོ་མ་དེ་སླེབས་སོང་ཨ། འོ་འདི་རེད། ད་མ་སླེབས་དུས་ཙམ་པ་ལ་མིང་གཞི་མ་དེ་ལ་ཡ་མགོ་ཅན་ཡི་གེ་གསུམ་ག་རེ་སླེབས་པ་ཡིན་ན་འདྲ། ཨ་ནི་སྔོན་འཇུག་ཡི་གེ་ག་འདྲ་ཅིག་སླེབས་པ་ཡིན་ན་འདི་དེ་ཡང་མ་དེ་ཡི་གེ་འདི་མ་ཟེར་ལབ་དགོས་རེད་བ། ར་མ་བཏགས་རྨ། ས་མ་བཏགས་སྨ་ཟེར་དེ་སླེབས་ཀྱི་རེད་བ། ཨ་ནི་སྒང་ལ་སྔོན་འཇུག་འདྲ་བོ་ཆ་བཞག་ན་ད་འོག་མ་ཟེར་དེ་སླེབས་ཀྱི་རེད་བ། གོ་སོང་ཨ། འོ་ཡ། དེའི་ཆེད་འདི་འགྲིག་པ་བྱེད། ད་ཛ་ལ་མིག་ལྟ་ཨ། ཛ་དེ་ལ་ཡ་ཡི་གེ་འདི་ཡང་ཛ་འདི་ཛ་ཆགས་འགྲོ་རེད་བ། ཛ་ཁོ་རང་ཡི་གེ་གཅིག་པུ་སླེབས་ན་ཛ་བྱེད། ཨ་ནི་ཁོ་སྒྲ་འདི་འགྱུར་འགྲོ་དུས་ཛ་འདི་ཛ་ཟེར་ལབ་ཀྱི་རེད་བ། ཛ་འདི་ག་འདྲས་ཆགས་ཀྱི་རེད་ཟེར་ན་ཛ་གི་སྒང་ལ་མགོ་ཅན་ཡི་གེ་ཅིག་སླེབས་དུས་ཛ་ཆགས་འགྲོ་གི་རེད། ཡང་ཛ་ལ་མགོ་ཅན་མེད་པ་ཡིན་སྔོན་འཇུག་སླེབས་པ་ཡིན་ན་ཡང་ཛ་ཆགས་འགྲོ་གི་རེད། ད་དཔེ་འདྲ་བོ་ཆ་བཞག་ན། ཛ་དེ་ལ་ཡ་ར་ཛ་བཏགས་རྫ་ཟེར་སླེབས་ཡོང་གི་རེད་བ། ར་ཛ་བཏགས་རྫ་ཟེར། ད་སྔོན་འཇུག་འདྲ་བོ་ཆ་བཞག་ན་འ་འོག་འཛ་ཟེར་སླེབས་ཀྱི་རེད་བ། སྔོན་འཇུག་ཡི་གེ་འ་བྱས་ནས་འ་འོག་འཛ་ཟེར། ང་ཚོ་འཛམ་བུ་གླིང་ཟེར་དེ་འདྲ་ཡོད་རེད་བ། ར་ཛ་བཏགས་རྫ་ཟེར་ཙམ་པ་ར་ཛ་བཏགས་རྫ་འགྲེང་བུ་རྫེ་ཟེར་དེ་འདྲ་སླེབས་ཀྱི་རེད་བ། འོ་ཡ་འདི་ཡིན་ད། དེའི་ཆེད། དེའི་འགྲིག་པ་བྱེད་ར། ཛ་བྱེད། ད་དེ་མིག་ལྟ་ཤོག་ཨ། ཡ་དེ་ལ་ཡ་ག་རེ་ཡོད་མ་རེད་ཟེར་ན། གཞན་དག་དང་མ་འདྲ་བ་ཡ་དེ་ལ་མགོ་ཅན་སླེབས་ཀྱི་མ་རེད། ཡ་གི་སྒང་ལ་ཡ་མགོ་ཅན་ཡི་གེ་ཡོད་མ་རེད། གོ་སོང་ཨ། འོ་འདི་དོ་སྣང་བྱེད། ཡི་གེ་མཐའ་མ་གཉིས་དེ་ཡ་དང་ཧ་གཉིས་པོ་དེ་ལ་ཡ་མ་འདྲ་བ་ཁྱད་པར་ག་རེ་ཟེར་ན། ཡ་ལ་མགོ་ཅན་ཡོད་མ་རེད། ཡིན་ན་སྔོན་འཇུག་ཡོང་གི་ཡོད་རེད། ག་ས་སྔོན་འཇུག་ཡོད། གཞན་དག་ཚང་མ་སྔོན་འཇུག་འདུག་བ། གཞན་དག་ཚང་མ་སྔོན་འཇུག་འདུག་མགོ་ཅན་འདུག་བ། ཡ་ཙ་ལ་ཡ་དང་ཧ་གཉིས་པ་སླེབས་དུས་ཙམ་པ་ཨ་ནི་ཁོ་གཉིས་ལ་གཅིག་གཅིག་མ་གཏོགས་ཡོད་མ་རེད། ཁོ་གཉིས་ཡ་འདྲ་བོ་ཆ་བཞག་ན་སྔོན་འཇུག་ཡོང་གི་ཡོད་རེད། མགོ་ཅན་ཡོད་མ་རེད། བྱས་ཙང་འདི་ཕྱིར་ངས་སྔོན་འཇུག་འདི་འདུག་བ། འདི་ཡ་དེ་ལ་རེད་ད། ཡ་འདི་ལ་ངས་འདི་ལེན་སོང་བ། ག་རེ་ཟེར་ནས་མགོ་ཅན་འདི་ཕར་ལེན་སོང་བ་དེ། མགོ་ཅན་འདི་ཡོད་མ་རེད་དེ་འདུག་བ། འོ་འདི་ཡོད་མ་རེད་ད། མགོ་ཅན་ཡོད་མ་རེད། ར་ལ་ཡ། ར་ཡ་བཏགས་ཡ་ཟེར་ཡ་དེ་འདྲ་དང་། ལ་ཡ་བཏགས་ཡ་ཟེར། ས་ཡ་བཏགས་ཡ་ཟེར་དེ་འདྲ་བྱས་ནས་མགོ་ཅན་གྱི་ཡི་གེ་འདི་ཡོད་མ་རེད། བྱས་ཙང་འདི་མགོ་ཅན་འདི་ངས་ཕར་ལེན་པ་ཡིན། བྱེད་དུས་ཙམ་པ་ད་ཡིན་ན་ཡང་སྔོན་འཇུག་འདི་ངས་བཞག་འདུག་བ། ག་རེ་ཟེར་ན། ཡ་འདི་ཡ་ཟེར་ལབ་དགོས་རེད་བ། ཡ་ལ་ཡ་ཟེར་བྱེད་དུས་འདི་སྔོན་འཇུག་སླེབས་ནས་སླེབས་དགོས་རེད། དཔེར་ན་ང་རང་ཚོ་བོད་ཀྱི་སེམས་ཅན་ཐུན་མོང་མ་ཡིན་པ་གཡག་བོད་ལ་གཡག་ཡོད་ཟེར་གྱི་རེད་བ། གཡག་ཟེར་དེ་ནི་གའོ་གཡག་ཟེར་ལབ་དགོས་རེད། གའོ་གཡག་ག་གཡག་ལབ་ནི་ད་བོད་ལ་གཡག་མང་པོ་འདུག་ཟེར་དེ་འདྲ་ཡོད་རེད་བ། འོ་དེ་རེད་ན་ང་ཚོ་གཡང་ཟེར་འདུག་བ། གཡང་སྒྲུབ་བྱེད་ཟེར་དེ་འདྲ་མང་པོ་འདུག་བ། འོ་ཡ་དེ་ཡིན་ད། བྱས་དེའི་འགྲིག་པ་བྱས། སྔོན་འཇུག་ཡོད་པ་བྱས། ཡིན་ན་མགོ་ཅན་ཡོད་མ་རེད། འདི་ཧ་གོ་བ་བྱེད་ཡ་ལ། དེ་རེད་ད། ཡ་འདི་ཡ་འདི་སྐད་ཆ་བཤད་ཀྱི་ཡོད་བ་ང་ཚོ་འདི། དེ་བྱས། ད་ཡ་དེ་ཕར་འགྲོ། ད་ངས་སྔོན་འཇུག་དེ་ཕར་ལེན་སོང་བ། ག་རེ་བཤད་ཟེར་ན་ཧ་རེད། ཧ་དེ་ལ་ཡང་སྔོན་འཇུག་ཡོད་མ་རེད། ཧ་ལ་སྔོན་འཇུག་ཡོད་མ་རེད་དེ་མགོ་ཅན་ཡོད་རེད། ཧ་ལ་མགོ་ཅན་ག་རེ་རེད་ཟེར་ན། ལ་ཧ་བཏགས་ལྷ་ཟེར། ང་ཚོ་ལྷ་དང་མི་དང་འདྲེ་དེ་འདྲ་ཟེར་གྱི་འདུག་བ། འོ་དེ་ལྷ་ཟེར་དེ་ལ་ཧ་བཏགས་ལྷ། ང་རང་ཚོ་བོད་ཀྱི་རྒྱལ་ས་འདྲ་བོ་ཆ་བཞག་ན་ལྷ་ས་ཟེར། བོད་ཀྱི་རྒྱལ་ས་ལྷ་ས་ཟེར་གྱི་འདུག་བ། འོ་དེ་རེད། ལྷ་ཟེར་དེ་ལ་ཧ་བཏགས་ལྷ་ཟེར། ལ་ཧ་བཏགས་ཧ་མ་རེད་ད། ཧ་ལ་རྒྱུ་མ་རེད་ད། ལ་དང་ཧ་གཉིས་མཉམ་པོ་ཡ་བསྡོམས་པ་ཡིན་ན་ལྷ་ཟེར་ལབ་དགོས་ཀྱི་ཡོད་རེད། གོ་སོང་ཨ། འོ་དེ་སྒྲ་དེ་བསྒྱུར་དགོས་རེད། ཧ་དེ་ལྷ། ཧ་དེ་ལྷ་ཟེར་ལབ་ཤེས་པ་བྱེད་དགོས་རེད། གོ་སོང་ཨ། འདི་ཤེས་པ་བྱེད། ཨ་ནི་ཤེས་པ་ཡིན་ན་ཨ་ནི་སྒྲ་དེ་བསྒྱུར་ཡས་ཀྱི་དུས་ཚོད་དེ་ཚོ་འདྲ་ཅིག་རེད། ཧ་ད་ལྟ་དེ་ང་ཚོ་འདི་ཧ་འདི་སྐོར་ལ་སྐད་ཆ་བཤད་ཀྱི་ཡོད་རེད་ད། ཧ་འདི་རེད་བ། ཧ་འདི་མགོ་ལ་ཡ་མགོ་ཅན་ལ་ཅིག་སླེབས་ཀྱི་རེད། འདི་སྐབས་ལ་ཨ་ནི་ལྷ་ཟེར་ལབ་དགོས་རེད། གོ་སོང་ཨ། མགོ་ཅན་ཡི་གེ་ཕལ་ཆེར་ལ་མ་གཏོགས་ཕལ་ཆེར་མེད་བསམ་སོང་། ལ་ཧ་བཏགས་ལྷ་མ་གཏོགས་གཞན་ནམ་རྒྱུན་མགོ་ཅན་ཡི་གེ་མ་འདྲ་བ་གསུམ་ཡོད་རེད། ར་ལ་ས་ཡོད་རེད་དེ། ཡིན་ན་ཧ་ལ་ཡ་སླེབས་མཁན་མགོ་ཅན་འདི་ཕལ་ཆེར་ལ་མ་གཏོགས་ཡོད་མ་རེད། ལ་ཧ་བཏགས་ལྷ་ཟེར་མ་གཏོགས་ར་ཧ་བཏགས་ཧ་དང་ས་ཧ་བཏགས་ཧ་ཡོད་མ་རེད། ལ་གཅིག་པུ་ཅིག་རེད། གོ་སོང་ཨ། ཡི་གེ་འབྲུ་གཅིག་མ་གཏོགས་མི་འདུག་བ། འདི་ཤེས་ཀྱི་རེད་བ། བློ་ལ་ལས་སླ་པོ་འདུག་བ། འོ་དེ་འདི་མ་གཏོགས་ཡོད་མ་རེད། མགོ་ཅན་ནང་གི་ཨ་ནི་འདོགས་ཅན་ཡོད་མ་རེད། འདོགས་ཅན་དེ་ཡོང་གི་རེད། ཡོད་རེད་ཡོད་རེད། ཡོད་རེད། ད་ཡང་འདོགས་ཅན་དུས་ཚོད་གཞན་དག་ཅིག་ཡིན་ད། འདིར་ཁྱད་པར་འགྲོ་མ་རེད། གང་གི་མིང་གཞི་གི་སྒྲ་དེ་ལྷ་ཟེར་ལབ་ཤེས་པ་ཡིན་ན་འདོགས་ཅན་ཡིན་སླེབས་དུས་ཙམ་པ་ད་དེ་དྲག་གི་རེད། ཡ་ཡ། ཨ་ནི་འདིའི་འགྲིག་པ་བྱེད། ད་ངས་འདུག་སེ་མར་བཞག་ནས་ཨ་ནི་ཁྱེད་རང་ཚོ་ལ་རེ་སྐུལ་འདི་ཡག་པོ་ཅིག་སྦྱངས་ཚར་བའི་རྗེས་ལ་གི་རེ་སྐུལ་སོར་ཅིག་ད། རེ་སྐུལ་ག་རེ་ཁྲིད་དོ་དེ་ལྟ་དང་། Please try to remember all these 11 changing sound letters when you read Tibetan ལབ་འདུག་བ། འོ་འདི་ཡིན་ད། འོ་རེད། ད་ཁྱེད་རང་ཚོ་བོད་ཡིག་ཀློག་བསྡད་པའི་སྐབས་ལ་ཨ་ནི་འདི་བེད་སྤྱོད་བྱས་དྲན་པ་མ་བརྗེད་པ་བྱས། ད་ཁྱེད་རང་ཚོ་བོད་ཡིག་སྒྲ་གདངས་ཏག་ཏག་ཅིག་ཀློག་ཐུབ་ཀྱི་རེད། ཨ་ནི་སྦྱོར་ཀློག་ཡག་པོ་རྒྱབ་ཐུབ་ཀྱི་རེད། གོ་སོང་ཨ། འོ་ཡ་ཆོག་ཨ་ནི་དེ་རིང་འདི་ག་བྱས་ལ་མཚམས་བཞག་ཡང་ང་ཚོ་རྗེས་མ་ག་རེ་ཟེར་བ་ནང་སྦྱོང་ལ་བལྟ་བ་ཡང་ག་རེ་བཟོས་དགོས་འདུག་བརྙན་ཐུང་བཟོ་གི་བྱེད་ཀྱི་ཡིན་ད། ཡ་ཡ། ཨ་ནི་ད་ག་ཡིན།